བོད་ཀྱི་དུས་བབ་དྲ་བརྙན་བཀའ་མོལ་ལེ་ཚན་ནང་ནི་ང་ཚོ་ཉེ་ཆར་རང་འདུག་བྱས་ནས་སློབ་ཕྲུག་དགོངས་རྒྱས་ལགས་ལ་འདུག་ཨ་རི་ལ་ནི་ཆབ་སྲིད་དང་དཔལ་འབྱོར་རིག་པའི་ཐོག་ལ་འདུག་ནི་སློབ་སྦྱོང་བྱེད་ཡ་གོ་སྐབས་རག་ཡོད་རེད། འོ་དེ་དང་སྟབས་བསྟུན་བྱས་ནས་ཁོ་རང་འདུག་བྱས་བཅར་འདྲི་ཞུ་ཡ་ཡིན། ཨ་ནི་དགོངས་རྒྱས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དགོངས་རྒྱས་ལགས་ང་འདུག་བྱས་བྱས་ཐོག་མ་ཁྱེད་རང་གི་ཨ་ནི་གི་ད་ད་ལྟ་བར་དུ་གི་བརྒྱུད་རིམ་མདོར་བསྡུས་འདྲ་མཉམ་དུ་ནི་ཁྱེད་རང་ངོ་སྤྲོད་མདོར་བསྡུས་གནང་དང་། ཨོ་ད་ཐོག་མ་ང་རང་སྐྱེས་ས་འདྲ་བོ་འདི་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་ད་བོད་རང་བཙན་མ་ཤོར་གྱི་གོང་ལ་ཆ་བཞག་པ་ཡིན་ན་ཁམས་རྒྱ་སྟོན་ལྡིང་གུ་ལ་དེ་ནས་ལྡིང་ཁ་དགུ་གི་ནང་ལོགས་ནས་ད་ལྟ་ཞོག་ཅིག་དུད་དཔོན་ལ་འདི་གི་ཁོངས་གཏོགས་ཀྱི་ཨ་ནི་ས་ཆ་གཅིག་ནང་ལ་སྐྱེས་པ་རེད། ཨ་ནི་འདི་ས་ཆ་འདིའི་མིང་ལ་སྤྱིར་བཏང་ས་སྟེང་གྲོང་ཚོ་ལ་ལབ་ཀྱི་རེད། དེང་སང་ད་རྒྱ་ནག་ཕྱིས་སུ་བོད་ནང་ལ་སླེབས་པའི་རྗེས་སུ་ལ་འདི་ཅིག་དཔལ་འབར་རྫོང་གི་ཁོངས་གཏོགས་ལ་བཅུག་བྱས་ཨ་ནི་ཤང་འདི་ད་ལྟ་ག་རེ་ཆགས་ཀྱི་ཡོད་ལབ་ན་ས་སྟེང་ཤང་ལབ་ནས་རྫོང་དཔལ་འབར་རྫོང་ཞེས་འདུག་ཆགས་བསྡད་ཡོད་རེད། ང་རང་དུ་དང་པོ་སྐྱེས་ས་ས་ཆ་འདྲ་བོ་དེ་སྤྱིར་བཏང་ས་མ་འབྲོག་གི་ས་ཆ་ཅིག་ལ་སྐྱེས་རྒྱུ་དེ་འདྲ་རེད། ཨ་ནི་ང་རང་སྐྱེས་ས་གི་ས་ཆ་དེ་སྤྱིར་བཏང་འབྲོག་པའི་གི་ནི་ང་ཚོ་འབྲོག་ཚལ་ལབ་ཀྱི་རེད་བ། དེ་འདྲ་ཅིག་ལ་ནི་སྐྱེ་རྒྱུ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཕྱིས་སུ་པཱ་ལགས་དུ་གྲོངས་བོད་ལ། ཨ་ནི་དེ་ནས་ཨ་མ་ཡང་སེམས་སྡུག་ཆེན་པོ་བྱུང་། དེ་ནས་ངའི་ཨ་ཁུ་ཅིག་རྒྱ་གར་ལ་ཡོད་རེད། ཨ་ནི་ཁོ་རང་གིས་འདུག་སེ་རྒྱ་གར་ལ་ནི་སྤུ་གུ་དེ་ཚོ་སློབ་གྲྭ་བཏང་ཐུབ་པ་ཡིན་ན་ནི་ཅིག་མ་འོངས་པ་མདུན་ལམ་ཆེན་པོ་ཡོད་པའི་དེ་འདྲའི་གི་སྐོར་མང་པོ་ཞུས་པ་སོང་ཙང་ཨ་ནི་ཨ་མ་ཡང་རྒྱ་གར་ལ་འགྲོ་འདོད་འདྲ་བྱུང་བྱས། ཨ་ནི་ང་རང་ཚོ་སྤུ་གུ་ལྔ་ཡོད་རེད། ཨ་ནི་སྤུ་གུ་ལྔ་ཆ་ལ་འདུག་སེ་བྱས་ནས་ཨ་ནི་ཨ་མ་དང་མཉམ་དུ་ཨ་ནི་རྒྱ་གར་ལ་འདུག་སྤྱི་ལོ་2005ལ་འབྱོར། དེ་ནས་འབྱོར་མ་ཐག་ཏུ་ཨ་ནི་སུ་ཇཱ་བོད་ཁྱིམ་སློབ་གྲྭ་ལ་ཡ་ཨ་ནི་གཞི་རིམ་ད་གོ་སྐབས་འཛིན་གྲྭ་ནས་བྱས་བྱས་ནས་སློབ་གྲྭ་ཆུང་བའི་ཁྱིམ་ཚང་བཅུ་པ་ནས་འདུག་བྱས་ནས་ཨ་ནི་འཛིན་གྲྭ་དྲུག་པ་མཐར་ཕྱིན། དེའི་རྗེས་ལ་ཡ་ཨ་ནི་སུ་ཇཱ་སློབ་གྲྭའི་འབྲིང་རིམ་སློབ་གྲྭ་ཨ་ནི་འཛིན་གྲྭ་བདུན་པ་བརྒྱད་པ་འདུག་བྱས་ནས་ཨ་ནི་འཛིན་གྲྭ་12ང་ཚོ་ད་ལྟ་ཨ་ནི་སྐབས་དང་པོ་དེ་ཆགས་བསྡད་ཡོད་རེད་སུ་ཇཱ་སློབ་གྲྭ། འདི་རྗེས་ལ་ཡ་ད་ང་རང་གི་སློབ་སྦྱོང་ལ་དུས་རྒྱུན་དུ་འབད་བརྩོན་རེད། དེ་ནང་བཞིན་གྱི་སུ་ཇཱ་སློབ་གྲྭའི་དགེ་ལས་སློབ་ཕྲུག་ཚང་མ་ལོག་གི་ཅིག་རྒྱབ་སྐྱོར་མཐུན་རྐྱེན་དེ་ཚོ་ལ་བརྟེན་བྱས་བྱས་ནས་ཨ་ནི་དགའ་ལྡན་ཕོ་བྲང་གི་བྱ་དགའ་ཨང་གསུམ་པ་དེ་ཡང་ཐོབ་ཐུབ་པ་དེ་འདྲས་བྱུང་སོང་། ཨ་ནི་དེ་འདྲས་ར་ཆགས་དེ་གི་སྐོར་ངོ་སྤྲོད་མདོར་བསྡུས་དེ། ད་ལྟ་ཁྱེད་རང་ཨ་རི་ལ་འདུག་སེ་མཐོ་སློབ་ལ་ཨ་ནི་ད་སློབ་སྦྱོང་བྱེད་གོ་སྐབས་རག་ར། རེད། ཨ་ནི་སློབ་ཚན་ག་རེ་འདི་སློབ་ཚན་ག་རེ་ཐོག་ནས་ཆེད་སྦྱོང་བྱས་ར། ད་ད་ལྟ་སྤྱིར་བཏང་གཏན་འབེབས་སུ་ཡོད་མ་རེད། ཡིན་པས་ན་ང་རང་གི་དང་པོ་ད་སྙན་ཞུ་བརྒྱབ་པའི་སྐབས་སུ་ལ་ཨ་ནི་སློབ་ཚན་འདི་ཨ་ནི་ཆབ་སྲིད་རིག་པ་རེད། འདི་ནང་བཞིན་དཔལ་འབྱོར་རིག་པ། ཕྱིས་སུ་ཡང་ཅིག་ད་མཱ་སི་ཊར་འདི་ཚོ་འདྲ་བོ་ཆ་བཞག་པ་ན་ངས་ཨ་ནི་འགྲོ་བ་མིའི་ཐོབ་ཐང་འདི་འདྲའི་སྐོར་ལ་ཨ་ནི་བྱེད་ཡག་གི་འཆར་གཞི་ཡོད། ཡིན་ན་ད་ལྟ་དམིགས་བསལ་གཏན་འཁེལ་བྱས་ཡོད་མ་རེད། ཕར་མཐོ་སློབ་ལ་འབྱོར་ཚར་བའི་རྗེས་ལ་ཡང་གཏན་འཁེལ་བྱས་ན་ཡང་འགྲིག་གི་ཡོད་རེད། རེད་རེད། ལགས་ལགས། ཨ་ནི་ཁྱེད་རང་ད་ལྟ་འདུག་སེ་ཕ་གི་ལ་སློབ་སྦྱོང་བྱས་དེ་ནི་ད་བརྒྱུད་རིམ་གང་འདྲ་ཞིག་བརྒྱུད་ནས་ཐོབ་རེད། ཨ་ནི་ད་དེའི་ཐོག་ལ་དེའི་དོན་དག་ལ་ད་སྐུ་ལས་སྐྱོན་འདྲ་བོ་དང་ག་འདྲ་འདྲ་བོ་ཕྱིན། རེད། སྤྱིར་བཏང་ང་རང་ད་ཅིག་ཕྱིའི་རྒྱལ་ཁབ་ལ་ཡ་སློབ་སྦྱོང་བྱེད་ཡག་གི་ད་འདོད་པ་མ་སོང་ན་འདི་འཛིན་གྲྭ་11སྐབས་སུ་ནས་ཡོད་རེད། འཛིན་གྲྭ་11སྐབས་སུ་ནས་ཅིག་ད་ལྟ་ང་ཚོ་གི་ཨ་ནི་ནོར་ཝེ་ལ་ཡོད་པའི་གི་ཨ་ནི་Red Cross Nordic ལ་དེ་ཚོའི་ནང་ལ་ཡིག་ཚད་བཏང་ཡག་གི་གོ་སྐབས་ཅིག་ཡོད་རེད། དེ་ལ་ཡ་འཛུལ་ཞུགས་བྱས། ཨ་ནི་དེ་ནས་ཡང་གོ་སྐབས་དེ་དེ་འདྲས་ཅིག་རག་མ་སོང་། འདི་རྗེས་ལ་ཡང་2015ང་འཛིན་གྲྭ་12ཐོན་པ་ད་ག་ཡང་ད་ལྟ་དེའི་ཚོགས་པ་དེའི་མིང་ལ་ཡང་Global Leadership Incubator ལབ་ཀྱི་རེད། ད་ལྟ་ང་ལ་སི་ཀོ་ལར་ཤིབ་སྤྲད་དེ་ཉིད་དེ་སློབ་ཡོན་སྤྲད་དེ་ཉིད། འདི་གི་དེ་སློབ་ཡོན་དེ་ནི་གསལ་བསྒྲགས་ཤེས་རིག་གི་ཨ་ནི་དྲ་རྒྱའི་ནང་ལ་ཡང་མཐོང་པ་ད་ག་ཨ་ནི་ང་རང་གིས་སྙན་ཞུ་ཕུལ་བ་ཡིན། སྙན་ཞུ་ཕུལ་དུས་ཙམ་པ་ཁོང་ཚོས་གདམ་ལུགས་གདམ་སྟངས་དེ་ག་འདྲས་བྱས་ནས་གདམ་གྱི་འདུག་ཟེར་ཞུས་པ་ཡིན་ན། དང་པོ་ཁོ་རང་ཚོ་གི་ཅིག་རྩོམ་ཡིག་གི་ཨ་ནི་བརྗོད་གཞི་ཅིག་སྤྲད་ཀྱི་འདུག་བརྗོད་གཞི་འདི་ལ་དཔག་པའི་སོ་སོ་རྩོམ་རྒྱག་དགོས་ཀྱི་འདུག་ཨ་ནི་འདིའི་སྐབས་སུ་དཔེ་ཆ་བཞག་ན་རྩོམ་ཡིག་གི་བརྗོད་གཞི་དེ་ཨ་ནི་ཁྱོད་རང་ག་འདྲས་བྱས་ནས་ཨ་ནི་མི་རྒན་པའི་གི་བསམ་བློ་གི་བཏང་སྟངས་དེ་འདྲས་འདྲ་བྱུང་སོང་ལབ་ཀྱི་དེ་འདྲས་ཀྱི་བརྗོད་གཞི་ཅིག་རེད་འདུག་འདི་ཨིན་ཇིའི་ཐོག་ནས་རྩོམ་རྒྱག་དགོས་ཀྱི་ཡོད་རེད། འདི་འདྲས་ཀྱི་ཨ་ནི་རྩོམ་རྒྱག་དུས་ཙམ་པ་ལ་ཡ་ཅིག་སློབ་ཕྲུག་རྩེ་ཕུད་ལྔ་འདྲ་ཞིག་བདམས་ཡོང་གི་འདུག་རྩེ་ཕུད་ལྔ་བདམས་དུས་ཙམ་པ་ལ་ང་རང་འདི་ནང་གི་ཨ་ནི་ཅིག་མི་གཅིག་ད་ཅིག་ཚུད་པ་རེད། འདི་ཚུད་ཚར་བའི་རྗེས་ལ་ཡང་ང་ཚོ་ད་ལྟ་ཨིན་ཇིའི་གི་ཨ་ནི་སྐད་ཡིག་གི་གནས་ཚད་ཀྱི་ལྟ་ཡག་གི་ད་ལྟ་ཡིག་ཚད་ཅིག་ཡོད་རེད། དེ་མིང་ལ་ཡང་TOEFL ལབ་ཀྱི་རེད། Test of English as a Foreign Language། འདི་གི་ཡིག་ཚད་དེ་བཏང་བྱས་ནས་ཨ་ནི་བརྒྱ་ཆ་དེ་120ནས་ཆགས་ཀྱི་ཡོད་རེད། འདི་100སྒང་ལ་བརྒལ་དགོས་ཀྱི་ཡོད་རེད། ཨ་ནི་ང་འདིའི་སྐབས་སུ་100དེ་འདྲ་མ་ལོངས་པ་བྱས་96དང་98དེ་འདྲ་བྱས་ནས་རག་བསྡད་པ་རེད། འདི་ཕྱིས་སུ་ལ་ངས་ཐེངས་མ་གཅིག་བཏང་བྱས་བྱས་ནས་ནི་102དེ་འདྲས་རག་བྱས་ནི་ད་ལྟ་གོ་སྐབས་དེ་འདྲས་ཅིག་ཐོབ་སོང་། ད་འདིའི་ཐོག་ལ་ཡང་ངས་འབད་བརྩོན་ད་རབ་དང་རིམ་པ་མང་པོ་ཞེ་པོ་ཅིག་བྱས་ཡོད་རེད། ཨ་ནི་ཅིག་དང་པོ་སོ་སོ་གི་ད་ག་རེ་ཅིག་མི་གཞན་པ་གི་དེ་འདྲས་སྦྱང་ས་དེ་འདྲས་ལ་འགྲོ་དགོས་བསམ་བྱས་ནས་ཕྱིན་པ་ཡིན། ཡིན་པས་ནས་ད་ཅིག་བསླབ་གཉེར་དང་དེ་འདྲས་གང་ཅིའི་ཐོག་ལྟ་ཡོང་དུས་ཙམ་པ་སོ་སོ་དུས་ཚོད་འཕྲོ་བརླག་དང་ཨ་ནི་ཅིག་དངུལ་ཡིན་ནས་འཕྲོ་བརླག་འགྲོ་མཐོང་བྱས་ད་སོ་སོ་གཟའ་ཉི་མ་དང་གཟའ་སྤེན་པ་དེ་འདྲའི་ཞོར་ལ་ཡང་ཨ་ནི་སོ་སོ་གི་ཆུ་ཚོད་བཏང་བྱས་བྱས་ནས་ཨ་ནི་སྦྱང་ཨ་ནི་དེ་འདྲས་བྱེད་དུས་ཙམ་པ་ལ་འདི་སྦྱང་ཡ་ལ་དམིགས་བསལ་གྱི་ད་ལྟ་ང་ཚོ་TOEFL Official Guide ལབ་ཡ་ཅིག་ཡོད་རེད། ཁོ་རང་ཚོ་གི་ནི་ད་ལྟ་TOEFL བཟོ་གྲྭ་རང་གིས་བཟོས་བཞག་རྒྱུ་ཅིག་ཡོད་རེད། འདི་ནང་ལོགས་ལ་རྒྱབ་ལ་འོད་སྡེར་ཅིག་ཡོད་རེད། འདི་ནང་ལོགས་ལ་ཡ་ད་ང་ཚོ་སྦྱོང་བརྡར་གྱི་ཚུལ་དུ་ནི་སྦྱོང་བརྡར་དེ་འདྲ་བྱེད་ཡ་བཞི་ཡོད་རེད། ཨ་ནི་འདི་འདྲའི་རབ་དང་རིམ་པ་མང་པོ་བྱས་པ་སོང་ཙང་ཨ་ནི་ ནི་ཐེངས་མ་གཉིས་པ་འདི་ལ་ཡང་ང་རང་འདུག་བྱས་ནས་ནི་102་ལོན་བྱས་ནི་ད་ལྟ་Global Leadership Incubator ལ་ཕར་འབྲེལ་བ་བྱས་བྱས་ང་དེ་འདྲས་རག་སོང་། འདི་ལ་དུས་ཙམ་པ་ཁོ་རང་ཚོ་ང་ད་ལྟ་དེ་རོགས་པ་བྱས་བྱས་ནི་ད་ལྟ་ཨ་རིའི་མཐོ་སློབ་འགྲོ་ཡ་དེ་University of Rochester ལབ་ཀྱི་རེད། དེ་ས་གནས་Rochester ལབ་དེ་ལ་ཡོད་རེད། ནིའུ་ཡོག་གི་ཉེ་འགྲམ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། འདི་ལ་ཡ་ད་ང་སློབ་ཡོན་ཆ་ཚང་རེད། ལོ་4་གི་རིང་ལ་ཟ་ཡ་བཏུང་ཡ་རེད། བསྡད་ས་རེད། ནི་དེ་ནང་བཞིན་གྱི་སློབ་ཚན་གྱི་སློབ་ཡོན་རེད། ཚང་མ་ཅིག་ཁོང་ཚོས་སྤྲད་དེ་ཡོད་རེད། ཨ་ནི་ང་རང་འདྲ་བོ་ཅིག་ཆ་བཞག་ན་ད་ཨ་རི་ལ་སོ་སོའི་ངོས་ནས་འགྲོ་སོང་བཏང་བྱས་ནས་འདུག་བྱས་ནས་སློབ་སྦྱོང་བྱེད་ག་འདྲ་ཞིག་འགྲོ་ག་བྱས་པ་ཡིན་ན། ཨ་ནི་མི་ཚེ་གང་ཙམ་ཅིག་བུ་ལོན་ནང་རྡིབ་ཡག་གི་དེ་འདྲ་ཆགས་བསྡད་ཡོད་རེད། དཔལ་འབྱོར་ཐོག་ནས་ཁྱོན་ནས་བརླག་ཁྱེར་ཡ་ཡོད་མ་རེད། ང་འདྲ་བོ་ཆ་བཞག་ད་ལྟ་སློབ་གྲྭ་འགྲོ་བསྡད་ས་གི་ཨ་ནི་སློབ་གྲྭ་འདི་གི་ཕལ་ཆེར་ལོ་གཅིག་གི་ནང་ལོགས་ཆ་བཞག་པ་ན་ནི་ད་ལྟ་ཨ་རི་ཌོ་ལར་འདི་ནི་ཁྲི་དྲུག་བདུན་འདི་འདྲ་ཆགས་བསྡད་ཡོད་རེད། ཁྲི་བདུན་སྒང་ལ་འགྲོ་བསྡད་ཡོད་རེད། དེ་ཙམ་པ་ཧང་སང་ཁག་པོ་རེད། སོ་སོ་ངོས་འགྲོ་སོང་བཏང་དགོས་བྱུང་ན། ད་ལྟ་འདི་ཨ་ནི་སྤྱི་བཏང་Global Leadership Incubator ལབ་འདི་ནི་བོད་གཞུང་རེད། འདི་ནང་བཞིན་སྐྱབས་མགོན་རིན་པོ་ཆེ་དང་འདུག་བྱས་ནས་ཨ་ནི་མཉམ་འབྲེལ་གྱིས་བཙུགས་བཞག་རྒྱུ་ཆགས་བསྡད་འདུག་འདི་ནང་ལོགས་ལ་ཨ་ནི་ལས་ཀ་ད་ཅིག་དང་པོ་བཙུགས་མཁན་ཅིག་ཡོད་རོ། འདི་གི་མིང་ལ་ཨ་ནི་Michael McLeod ལབ་ནས་ཁོ་རང་འདུག་སེ་མིང་ལབ་ཀྱི་འདུག་ཨ་ནི་འདི་ནང་ལོགས་ལ་གཙོ་བོ་ད་ལྟ་གི་ཨ་ནི་ཅིག་འགན་འཁྱེར་བྱས་ལས་ཀ་བྱེད་མཁན་འགན་འཛིན་ལབ་ན་རེད། Director ལབ་ཀྱི་རོ་ཨིན་ཇི་ཐོག་ནས། འདི་ཨ་ནི་ད་ལྟ་Diana Savelli ལབ་ནས་མོ་རང་ཆགས་བསྡད་ཡོད་རེད། མོ་རང་གི་ངོས་ནས་ད་ང་ཚོ་བོད་པའི་སློབ་ཕྲུག་ཚོ་ཅིག་ཕར་ཚུར་རོགས་པ་བྱེད་ཡ་རེད། སྙན་ཞུ་རྒྱབ་ཡ་རེད། ཨ་ནི་མཐའ་མ་ད་ང་ཚོ་གི་ད་ཀོ་ལེཇ་ནང་University དེ་གཙུག་ལག་སློབ་གྲྭ་གི་ཨ་ནི་ད་འདི་གི་ངེས་སྟོན་པ་དང་Deans དེ་ཚོ་ཐུག་ག་འགྲོ་དུས་ཙམ་པ་ཨ་ནི་ད་ལྟ་ཨ་ནི་Michael McLeod ལབ་དེ་ཁོ་རང་དངོས་སུ་ཕྱིན་བྱས་ཨ་ནི་སྙན་ཞུ་དེ་ཚོ་ཡར་རྒྱག་གི་ཡོད་རེད། དེ་ཙམ་པ་ངས་ཁོ་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་གི་ཡིན། ཁོ་རང་ཚོ་ད་ང་རང་ཚོ་གི་ད་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་ནི་སློབ་ཕྲུག་ཚོའི་གནས་སྟངས་དང་དཔལ་འབྱོར་གྱི་ཐོག་ལ་ཅིག་དེ་འདྲའི་འདང་གི་མེད་པ་འདི་གི་གནས་སྟངས་ཧ་གོ་དུས་ཙམ་པ་ཁོ་རང་ཚོ་གི་ཚང་མ་ཁོ་རང་ཚོ་གིས་སྤྲད་འགྲོ་གི་ཡོད་རེད། ཐ་ན་ང་ཕར་འགྲོ་ཡག་གི་གནམ་གྲུ་གི་ད་གླ་ཆ་ཡིན་ནའི་རེད། འདི་ནང་བཞིན་གྱི་ཕར་ད་ལྟ་ཟླ་བ་གཅིག་རིང་ག་ང་ད་ལྟ་བོ་སི་ཊོན་ལ་ད་ཨ་རི་གི་རིག་གཞུང་རེད། འདི་ནང་བཞིན་གྱི་ཅིག་ཨིན་ཇི་སྦྱང་ཡག་གི་ཨ་ནི་དེ་འདྲའི་གོམས་འདྲིས་ཡོང་ཡག་གི་དེ་འདྲའི་གི་ཆེད་དུ་ཟླ་བ་གཅིག་རིང་ག་ཕར་བོ་སི་ཊོན་ལ་འདུག་བྱས་ནས་ད་ལྟ་འདི་གི་Stratford House ཨ་ནི་དེ་འདྲའི་ལབ་ཡ་ཅིག་ཡོད་རེད། དེ་ཨིན་ཇི་སྦྱང་ས་བསྟི་གནས་འདྲ་བོ་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ལ་ཨིན་ཇི་སྦྱང་ཡ་དེ་འདྲའི་གི་མཐུན་རྐྱེན་མང་པོ་ཞིག་བསྐྲུན་ཡོད་རེད། ད་དེ་ཚོ་འགྲོ་སོང་གི་ཐོག་ནས་བཤད་པ་ཡིན་ན་ད་མི་སྒེར་གཅིག་གིས་བརླག་ཁྱེར་ཡ་མེད་པ་སོང་ཙང་ཁོ་རང་ཚོའི་ངོས་ནས་ད་ཅིག་འགྲོ་སོང་ལ་ཕངས་སེམས་མེད་པ་དེ་འདྲས་བྱས་ནས་བཏང་གནང་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། འོ་འདུག་སེ་ཆགས། ཁྱེད་རང་གི་སྦྱོར་བ་སློབ་ཚན་ད་ཆབ་སྲིད་དང་ཨ་ནི་དཔལ་འབྱོར་རེད་པ་ར། རེད་རེད། འོ་འདི་གི་ད་མ་འོངས་པ་ནི་བོད་པའི་སྤྱི་ཚོགས་ལ་ཁྱེད་རང་དགོངས་ཚུལ་ཅི་འདྲ་ཅིག་ཕན་ཐོགས་ག་འདྲ་ཅིག་བྱུང་ཐུབ་རེད་ལོ། ད་ང་རང་གི་ཆབ་སྲིད་དང་དེ་དཔལ་འབྱོར་སྒང་སྦྱང་དགོས་ཡ་གཙོ་བོ་འདྲ་བོ་ཅིག་ཆ་བཞག་ན་སོ་སོ་ཡིན་ན་ད་ཅིག་བོད་གཞུང་རེད། གང་ལྟར་མ་ལྟར་གཞུང་གཅིག་ནང་ལོགས་ལ་ལས་ཀ་བྱེད་ཡ་གི་ད་འདོད་པ་འདྲ་བོ་ཏོག་ཙམ་ཡོད། དེ་ཡིན་ཙམ་པ་ངས་ག་རེ་བསམ་གྱི་འདུག་ན་ད་ཆབ་སྲིད་དང་དཔལ་འབྱོར་དེ་ཚོ་ཅིག་རྒྱལ་ཁབ་ཅིག་འཛུགས་སྐྲུན་བྱས་པ་རེད། རྒྱལ་ཁབ་ཅིག་ད་སྲ་བརྟན་བཟོ་ཡ་ལ་ཡ་ངས་གི་ནི་སློབ་ཚན་གལ་གནད་ཆེན་པོ་འདྲ་བོ་གཉིས་མཐོང་བསྡད་ཀྱི་ཡོད། ཆབ་སྲིད་ཐོག་ནས་ཡིན་པས་ང་ད་ལྟ་སྦྱང་བསྡད་ཡ་དེ་སྤྱི་བཏང་རྒྱལ་སྤྱིའི་ཆབ་སྲིད་རེད། International Politics ལབ་དུས་ཙམ་པ། དེ་ཡིན་དུས་འདི་གི་ཐོག་ནས་རྒྱལ་ཁབ་འདྲ་མིན་སྣ་ཚོགས་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ལ་ཧ་གོ་ཐུབ་རེད། དཔལ་འབྱོར་རིག་པ་ཐོག་ནས་རྒྱལ་ཁབ་ཀྱི་དཔལ་འབྱོར་ཡ་ཉམས་ཆག་འགྲོ་ཡ་དང་ག་འདྲས་བྱས་ནས་འཕོ་འགྱུར་འགྲོ་གི་ཡོད་མེད་ཚང་མའི་ཐོག་ལ་ཡ་ཅིག་རྒྱུས་ལོན་ཡོང་དུས་ཙམ་པ་ལ་ཏན་ཏན་ཨ་ནི་འདི་གི་ཐུགས་ཕན་གསོས་པ་ཡོང་གི་རེད་བསམ་གྱི་འདུག་ད་ལྟ་ད་ཁྱེད་རང་ཚོ་ཕར་སློབ་སྦྱོང་བྱེད་ཕར་ཕེབས་དགོས་ར། ཚུར་སླེབས་ནས་ནི་མ་འོངས་པ་ཡང་བོད་པའི་སྤྱི་ཚོགས་ལ་ནི་ད་བོད་པའི་སྤྱི་ཚོགས་ཆེད་དུ་ནི་ལས་ཀ་བྱེད་ཡ་དང་ཞབས་ཕྱི་ཞུ་ཡ་གི་ནི་འཆར་གཞི་གང་དང་གང་ཡོད། ད་འདི་རེད། ངས་ད་གོང་དུ་ཞུས་པ་ནང་བཞིན་རེད། ད་ངེད་ཀྱི་སློབ་སྦྱོང་བྱེད་ཡ་དེ་སྤྱི་བཏང་རྒྱལ་སྤྱིའི་ཆབ་སྲིད་རེད། དེ་ནང་བཞིན་དཔལ་འབྱོར་རིག་པ་འདི་གི་ཐོག་ནས་ནི་ངེད་ཀྱི་ད་ཚུར་ཡོང་བྱས་ནས་ནི་སོ་སོའི་གཞུང་རེད། ད་གཞུང་གི་ལས་སྣེ་ང་འདི་འདྲས་ཅིག་བྱེད་ཀྱི་ཡིན་ལབ་དེ་ངས་ད་ལྟ་ཁྱོན་ནས་ལབ་ཐུབ་ཀྱི་ཡོད་མ་རེད། ད་འདི་ལ་དུས་དང་ཡུལ་ལ་དཔག་པའི་དུས་སྐབས་སུ་ལ་ཡང་སོ་སོ་ཅིག་ག་འཇོན་ཚོད་དཔག་ཚོད་ཀྱིས་སོ་སོའི་ངོས་ནས་ག་རེ་བྱེད་ཐུབ་ཡ་ཡོད་པ་དེ་བྱེད་ཡ་གི་ད་ལྟ་ངའི་ངོས་ནས་འཆར་གཞི་ཡོད་ལ་ཨ་ནི་བྱེད་ཡ་གི་སེམས་ཤུགས་ཡང་འདུག་བྱས་ནས་ཡོད་ཞེས་ཞུ་ཡིན། ཨོ་ལོ། ཨ་ནི་ད་ལྟ་ད་ཀྱི་ཁྱེད་དང་འདྲ་བའི་གཞན་དག་དེ་ཞིག་ང་ཚོ་སློབ་ཡོན་རག་ནས་ད་ཕྱི་རྒྱལ་ཁག་ལ་སློབ་སྦྱོང་བྱ་འགྲོ་མཁན་སློབ་ཕྲུག་མང་པོ་བྱུང་ཡོད་ར། རེད་རེད། འོ་ད་ཁོང་རྣམ་པ་ཚོ་ལ་ཡང་ཁྱེད་རང་གི་བསམ་ཚུལ་བཤད་ཡ་འདྲ་བོ་ད་ག་འདྲ་ཡིན། ད་ད་ལྟ་བར་དུ་Global Leadership Incubator ལབ་དེ་གི་སློབ་ཡོན་སྤྲད་བཞག་རྒྱུ་ཕལ་ཆེར་ཕྲུ་གུ་བཞི་ལྔ་ཅིག་ཡོད་ཀྱི་རེད། ཡིན་པ་ནི་ད་ལྟ་བར་དུ་ལ་ཡང་ནི་ང་རང་ད་བུ་ནང་གི་བུ་དང་པོ་ཆགས་བསྡད་ཡོད་རེད། དེ་སྔོན་ལ་ཡང་བུ་མོ་གསུམ་བཞི་དེ་འདྲས་ཅིག་ལ་སློབ་ཡོན་རག་པ་བྱུང་ཤག་ཡིན་པ་ན་བུ་དང་པོ་དེ་ང་རང་ཆགས་བསྡད་ཡོད་རེད། ངེད་ཀྱིས་ད་ལྟ་སློབ་ཡོན་རག་ནས་ནི་སློབ་ཕྲུག་དེ་ཚོ་ལ་ཡང་ནི་ཅིག་རེ་སྐུལ་འདྲ་བོ་ག་རེ་ཞུ་འདོད་འདུག་ལབ་ཡིན་ན། ད་སོ་སོ་སློབ་ཡོན་དེ་རག་བྱས་ནས་ནི་མི་གཞན་དང་མ་འདྲ་བ་གི་གོ་སྐབས་དང་དམིགས་བསལ་ཅིག་ཐོབ་ཡོད་རེད། དེ་ལ་དཔག་པའི་སོ་སོ་ལ་ཡིན་ནའི་ཉམས་མྱོང་རེད། སོ་སོ་ལ་ཡིན་ནའི་ཅིག་སློབ་སྦྱོང་གི་ཐོག་ནས་ཡིན་ནའི་རེད། གནས་ཚད་གཞན་དང་མ་འདྲ་བ་ཅིག་ཏན་ཏན་བྱུང་ཡོད་ཀྱི་རེད་བསམ་གྱི་འདུག་དེ་ཙམ་པ་སོ་སོ་གི་ད་སོ་སོའི་སྤྱི་ཚོགས་ལ་རང་རྐྱ་ཚུར་ཡོང་བྱེད་བྱས་ནས་ད་རྦད་དེ་མི་ཚེ་གང་ཙམ་ལ་ཅིག་ད་ལས་ཀ་བྱེད་མ་ཐུབ་པ་ཡིན་ནའི་ལས་ད་ཉུང་མཐའ་ལ་ཡ་ལོ་གསུམ་བཞི་དེ་འདྲས་ཅིག་ ཨ་ནི་ང་དེ་འདྲའི་ཕྱག་ལས་གནང་ཐུབ་པ་ཡིན་ན་ངས་དཔེ་ཡག་པོ་མཐོང་གི་འདུག་བསམ་གྱི་འདུག་ད་མི་ཚེ་གང་པོ་ཅིག་སོ་སོ་གི་ད་མི་ཚེ་གང་པོ་ཅིག་འདི་ནང་བྱེད་དགོས་ལབ་ན། ད་ལྟ་སྐད་ཆ་འདི་སྤྱིར་བཏང་ཅིག་ག་ལབ་དགོས་རེད། ད་དཔེ་ལས་འདྲ་བོ་ཆགས་འགྲོ་གི་རེད། ད་རྡོག་རྡོག་དངོས་སུ་མར་བབས་ཅིག་བཤད་པ་ཡིན་ན་ལོ་གསུམ་བཞི་དང་དེ་འདྲས་ཅིག་བྱེད་ཐུབ་པ་ན་ངས་ཡག་པོ་མཐོང་འདུག་ཨ་ནི་སོ་སོ་ཡིན་ན་ཡང་མི་གཞན་པ་ལ་མིག་དཔེ་སྟོན། ཨ་ནི་ཅིག་ལམ་ཁ་གསར་པ་འདྲ་ཆགས་བྱས་ཨ་ནི་རྗེས་མ་གཞོན་སྐྱེས་ཕྱི་རྒྱལ་ཁག་སློབ་སྦྱོང་བྱེད་ག་འགྲོ་རྒྱུ་དེ་ཚོ་ཡང་ཡང་བསྐྱར་མར་ལོག་ནས་མིག་དཔེ་ལྟ་ས་འདྲ་བོ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་མཐའ་མ་དེ་ལ་ང་ཚོ་དེ་ད་བོད་པའི་གཞོན་སྐྱེས་ཚོ་ལ་ནི་ཀྱང་ཁྱེད་རང་ལ་འགྲོ་བའི་ན་ད་གཞོན་སྐྱེས་གཞན་དག་དང་མ་འདྲ་བ་ཡང་ཅིག་དམིགས་བསལ་གོ་སྐབས་མང་པོ་ཞིག་ཐོབ། དེ་ཐོག་ལ་ཡང་ཅིག་ཁོང་ཚོ་ལ་སེམས་ཤུགས་སྤར་ཆེད་དུ་སྐད་ཆ་གླེང་མོལ་འདྲ་བོ་ཞིག་སྐད་ཆ་འདྲ་བོ་ཞིག་རེད། ད་ད་ལྟ་ང་སྤྱིར་བཏང་ཅིག་ཕྱི་རྒྱལ་ལ་སློབ་ཡོན་འདུག་བྱས་ནས་རག་པ་རེད། སློབ་གྲྭ་འགྲོ་བའི་གོ་སྐབས་བྱུང་བ་རེད། ཡིན་པ་ན་ད་ལྟ་བར་དུ་ད་ངས་འདི་བྱས་བཞག་ཡོད་ལབ་ནས་གཟེངས་སུ་ཐོན་པའི་ལས་ཀ་དེ་འདྲ་བྱས་མེད། དེ་ཡིན་དུས་ཙམ་པ་ང་རང་ངོས་ནས་ད་ཅིག་ཞེ་པོ་བྱས་བཞག་ཡོད། ད་གཞོན་སྐྱེས་ཁག་ལ་ཡ་ཅིག་བསླབ་བྱ་རྒྱག་ཡ་ལམ་སྟོན་བྱས་དེ་འདྲས་ཀྱི་སྤོབས་པ་རང་དུ་དེ་འོམས་མེད། ཡིན་པ་ཡིན་ན་ད་ད་ལྟ་འཛིན་གྲྭ་12་རེད། དེ་ནང་བཞིན་གྱི་མཐོ་སློབ་ཁག་འགྲོ་བསྡད་མཁན་རེད། དེ་ཚོ་ལ་ཡང་ཕྱི་རྒྱལ་ལ་ང་འདྲ་བའི་གི་ད་ཅིག་སློབ་ཡོན་དེ་འདྲས་སྤྲད་མཁན་མང་པོ་ཡོད་རེད། ནི་དེ་ཙམ་པ་ཤེས་རིག་དང་ལམ་སྟོན་དེ་ནང་བཞིན་གྱི་ཅིག་ང་ཚོ་གི་ཤེས་རིག་ལས་ཁུངས་དེ་ཚོ་གི་དྲ་རྒྱའི་ཐོག་ལ་ཡང་ངེས་པར་དུ་ནི་ཐུགས་སྣང་གནང་དགོས་འདུག་དེ་ཚོའི་ཐོག་ལ་ཡང་སློབ་སྦྱོང་གི་ད་ཅིག་ཤེས་ཡོན་དང་འབྲེལ་བའི་གི་ནི་སློབ་ཡོན་དེ་འདྲས་སྤྲད་ཡོང་དུས་ཙམ་པ་སྤྱིར་བཏང་ང་ཚོ་བོད་པའི་སློབ་ཕྲུག་ཚོ་ཅིག་དེ་ལ་སྣང་ཆུང་ཤོར་བྱས་ནས་ཨ་ནི་སྙན་ཞུ་ཕུལ་མཁན་དེ་འདྲས་དཔེ་ཅན་ཉུང་ཉུང་ཡིན་ས་རེད། དེ་ཙམ་པ་འདིའི་ཐོག་ལ་ཡང་དོ་སྣང་ཤུགས་ཆེན་པོ་ཅིག་བྱེད་དགོས་འདུག་ཟེར་ན་ནི་ངས་འདུག་བྱས་ནས་རེ་སྐུལ་ཞུ་ཡ་དང་། ཨ་ནི་མ་འོངས་པ་ལ་ཡང་འདི་ནང་བཞིན་གྱི་གོ་སྐབས་མང་པོ་ཅིག་ཡོང་གི་རེད། ཨ་ནི་ཚང་མ་ལོ་ལ་ཡང་ནི་ལམ་ལྷོང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད།